Hello guys། ཚང་མ་ལོ་ལ་ཉིན་མོ་བདེ་ལེགས། ཨ་ནི་ལྷག་དཀར་ཚང་ལ་ནི་ཞུ་ཡིན། ཨ་ནི་ད་རེས་ང་ཚོ་སྨྱུང་གནས་མཐའ་མ་དེ་ཆགས་བསྡད་ཡོད་རེད། ཨ་ནི་ཉིན་གུང་ཆུ་ཚོད་2་པ་ལ་སྨྱུང་གནས་དེ་འགོ་བཙུགས་ཀྱི་ཡོད་རེད། ཨ་ནི། དེ་རིང་སྨྱུང་གནས་ཀྱི་གྲོས་འདོན། དཔེ་མི་སྲིད་ཡག་པོ་སྐྱིད་པོ། གཟུགས་པོ་བདེ་བོ། ཚང་མ་ཐང་པོ་དཔེ་ཡག་པོ་བྱུང་། ཨོ་ཁེ། དེ་ནས་འོག་ཐམས་ཅད་རྡོ་རྗེ་ས་གཞི། བླ་འོག་ཐམས་ཅད་རྡོ་རྗེ་ར་བ་དང་འདྲ་བ། སྟེང་ཐམས་ཅད་རྡོ་རྗེ་གུར་དང་བླ་རེ། ཕྱི་རོལ་ཐམས་ཅད་ཡེ་ཤེས་ཀྱི་མེ་དཔུང་འབར་བའི་སྲུང་བའི་འཁོར་ལོ་རུ་གྱུར། སློབ་དཔོན་གྱི་ཧཱུྃ་བཛྲ་རཱ་ཛ་རཱ་ཛ་ཧཱུྃ་ཧཱུྃ་ཧཱུྃ་བཛྲ། རྡོ་རྗེ་རིགས་ཀྱི་མཁའ་འགྲོ་འབུམ་དང་བཅས། ཚེ་བདག་ཆེན་པོ་མཁའ་འགྲོ་ཚོགས་རྣམས། ཚེ་ཆང་བའི་ལན་དུ་ཇོ་མ་མ་ར་ནི་འཛིན་པའི་མདོ་ཡི་སོ། རི་སེར་མོ་ཇོ་མ་སྐྱེས་པའི་ལན་མཛད་མོ། རིན་ཆེན་རིགས་ཀྱི་མཁའ་འགྲོ་འབུམ་དང་། ཚེ་བདག་ཆེན་པོ་མཁའ་འགྲོ་ཚོགས་རྣམས་ཀྱིས། རྡོ་རྗེ་ལྷ་ཚོགས་འགུགས་པའི་ལན་དུ་ཇོ་མ་མ་ར་ནི་འཛིན་པའི་མདོ་ཡི་སོ། རི་དམར་མོ་ཇོ་མ་དབང་འདུས་ལན་མཛད་མོ། པདྨ་རིགས་ཀྱི་མཁའ་འགྲོ་འབུམ་དང་། ཚེ་བདག་ཆེན་པོ་མཁའ་འགྲོ་ཚོགས་རྣམས་ཀྱིས། མ་པའི་པར་མ་དུ་བ་པར་པ་དུ། སམ་པར་མ་དུ་དང་བ་བཞི་དང་བ་དང་ང་དུ་སོ་བ་བཞི་དང་མ་ནི་པ་ར་བ་རང་གི་ཆོས་ཡོད། སོ་དང་འདུ་བ་ཐམས་ཅད་དང་ཆོས་ཅན་སེམས་ཅན་དང་སློབ་དཔོན་གྱི་འགྲོ་ཐམས་ཅད་དང་ཞི་བར་དུ་སྤྱན་ལྡན་གྱི་དཔེ་དྲ་དང་སྟོང་ལྡན་ནས་ཀྱང་བ་ཕན་ཚུན་གྱི་རེ་བ་ཙམ་པ་དང་ཙམ་པ་ཁྱེད་ཚོའི་ནུས་སུ་མཁྱེན་བརྩེ་བའི་སྟོབས་ཟད་བྱེད་ཐམས་ཅད་བཅོམ་ལྡན་འདས་མགོན་པོ་ཚེ་དང་ཡེ་ཤེས་དཔག་ཏུ་མེད་པའི་ལྷ་ཚོགས། སངས་རྒྱས་ཀྱི་བླ་མ་ཡི་དམ་སངས་རྒྱས་བྱང་སེམས་མཁའ་འགྲོ་ཐམས་ཅད་ཀྱི་རྗེ་བཙུན་ནུས་པའི་ཡོན་ཏན་དེ་དག་གི་ཐམས་ཅད་འོད་ཟེར་ཁ་དོག་ལྔ་ལ་རྣམ་པ་ཀུན་ཏུ་སྤྱན་དྲངས། སྤྱི་བོ་བླ་མ་དང་བླ་མ་དེའི་ཕྱག་གི་པདྨའི་ནང་དུ་བྱོན་ཏེ་ན་ཁྱེད་རང་མི་ནུས་གོ་དེ་གྲོང་པ་ཞིག་གཏོང་བ་ཞེས་བྱ་བ་ལ་བརྟེན་ནས་ཚེ་བུམ་པའི་དུས་ཀྱི་སྐོར་ཁྱེད་ལ་བླ་མ་ནི་སྐུ་ལས་ཁྱེད་ལ་ཁྲེལ་མེད་དུ་ཚུལ་ཁྱེད་མོ་ཁྱེད་ཡང་བོ་ས་མེད་པ་ཁྱེད་རང་ལ་སྤྱི་བོ་ཚང་མའི་བུ་ག་ནས་བྱོན་ལུས་ཀྱི་ནང་ས་ཁང་ཐམས་ཅད་ལ་ཁྱབ་པ་འཆི་བ་མེད་པའི་ཚེ་རྒུད་པ་མེད་པའི་ལང་ཚོ་རྟག་བརྟན་ཆོས་ཅན་རྣམ་གྲོལ་བའི། ཐང་སྟོང་རྒྱལ་པོ་སུ་དང་བསླུ་བ་མེད། གསོལ་བ་འདེབས་སོ་འགལ་རྐྱེན་བར་ཆད་སོལ། བྱིན་གྱིས་བརླབ་ཅིང་འཆི་མེད་དངོས་གྲུབ་སྩོལ། ཨོཾ་ཨཱཿཧཱུྃ་ཧྲཱིཿ་ཧྲཱིཿ། དེ་དག་ཐམས་ཅད་བདག་གིས་བགྱི། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། རྩ་བ་ཟབ་མོ་ལྟར་གྱི་ཡུལ་དུ་མེད་དུ་མི་འདྲ་ཞིང་འབོ་བར་ཞུ། མེ་ཙ་བུ་མེ་ཨཱཿཧཱུྃ་ཞེས་ཡོངས་སུ་དག་པ་བ་ཡེ་ཧཱུྃ་མེ་ཙ་རེ་གེ་ཨཱཿཧཱུྃ་ཞེས་ཛ་རེ་ཁོར་ཡུག་གི་འཁོར་བའི་དབུས་སུ་ཧཱུྃ་རེ་རྒྱལ་པོ་རི་རབ་ཤར་ལུས་འཕགས་པོ་ལྷོ་འཛམ་བུ་མ་ལང་ཆོས་བྱང་སྒྲ་མི་སྙན་ཉི་མ་ཟླ་བ་ལྷ་དང་མི་ཡི་བག་ཆགས་ཕུན་སུམ་ཚོགས་པ་མ་ཚང་བ་མེད་པ་དེ་ནི། ཚེ་དབང་ཟབ་མོ་ལེགས་པར་ཐོབ་པའི་བཀའ་དྲིན་དང་རང་གི་ཡོན་ཏན་བར་གྱི་བར་དུ་ཅན་འགྲོ་བའི་དོན་དུ་ཅི་སོ་སོ་བྱས་ནས་བྱིན་གྱིས་བརླབ་ཏུ་གསོལ། འགྲོ་བ་རེད། ཨ་ནི་སྨྱུང་གནས་རེད། ཨ་ནི་ལགས་ད་རྗེས་ཕྱོགས་སྤྱིར་བཏང་རང་གི་ཚུལ་དུ་ཨ་ནི་ཚེ་དབང་དེ་ག་ཚད་སྤྱིར་བཏང་བྱས་པ་ན་ཁ་སང་ཚེ་དབང་ང་རང་ཚོ་ཉི་མ་ཁ་ཤས་གོང་ལ་ད་ལྟ་ཁྲི་འཛིན་ཞེ་གཉིས་པ་མཆོག་ནས་ནི་ང་རང་ཚོ་ད་ལྟ་སྒྲོལ་མའི་སྤྱན་རས་གཟིགས་ཀྱི་ཚེ་དབང་དང་། སྤྱན་རས་གཟིགས་ཀྱི་དབང་དང་ཨ་ནི་ཚེ་དབང་དངོས་སུ་དེ་ཚེ་དབང་ལོ་བརྒྱ་མ་ཐོབ་ཟིན་པ་འདྲ་པོ་རེད། ཡིན་ན་ཡང་ད་ད་རིང་ནམ་རྒྱུན་གཏང་རག་གི་སྲོལ་དུ་ལོ་ཟླ་གཅིག་སྡོད་དགོས་རེད། དེ་གི་ མདོར་བསྡུས་ཅིག་ཏུ་ཞུ་བས་དེ་དང་བཅས་ནས་ནམ་རྒྱུན་རེད་ན་ང་རང་ཚོ་སྨྱུང་གནས་དེ། ཚེས་པ་14་དང་15་ལ་ཐེག་ད་14་15་དེ་སྤྱིར་བཏང་སངས་རྒྱས་ཀྱི་དུས་ཆེན་གསུམ་གསུམ་འཁེལ་བསྡད་ཡོད་རེད། སངས་རྒྱས་སྐུ་འཁྲུངས་པ་དང་སངས་རྒྱས་ཆོས་འཁོར་བསྐོར་བ་ག་ཟེར་བ་རེད། སངས་རྒྱས་པ་དང་ཨ་ནི་དུས་རབས་སོགས་སངས་རྒྱས་ཀྱི་དུས་ཆེན་གསུམ་གསུམ་འདྲ་ཅིག་འཁེལ་ཡོད་རེད། དེ་དང་སྦྲགས་ཀྱི་ནམ་རྒྱུན་སྨྱུང་གནས་དེ་བས་ནས་སྨྱུང་གནས་ཀྱི་དམིགས་བསལ་དགེ་སློང་མ་དཔལ་མོ་གི་འཁྲུངས་སྐར་ཡང་འཁེལ་གྱི་ཡོད་རེད། ཚེས་པ་15་ལ་བོད་དུས་ཆེན་བཞི་འཛོམས་འདྲ་ཆགས་ཡོད་རེད། ད་ནམ་རྒྱུན་ང་རང་ཚོ་ལོ་ལྟར་བཞིན་དུ་14་15་ལ་བསྡད་ཡོད་རེད། ད་ད་ལན་ཏོག་ཙམ་དུས་ཚོད་ཀྱི་རྐྱེན་པས་ད་སྔ་མ་བལ་ཡུལ་ལ་འགྲོ་ཚེ་ཡང་དགོན་པ་ལ་ཚེ་ཏོག་ཙམ་ཐེབས་པ་གི་རྐྱེན་པས་ནི་ད་ལན་ཚུར་དུས་ཚོད་འཐེན་བྱས་ད་ད་རིང་ཚེས་པ་10་ལ་འདུག་ཟེར་ནས་སྨྱུང་གནས་ཞུགས་པ་རེད། 10་འདུག་ཐེབས་པ་ན་ནི་སྨྱུང་གནས་ཞུགས་ཚེ་རིང་ལ་རྣམ་པ་ཚང་མ་བདེ་པོ་ཚང་པ་ངང་ནས་ཞུགས་ཐུབ། ཞུགས་པ་ཙམ་མ་ཟད་ནི་ཆ་ཚང་བདེ་པོ་ངང་ནས་གྲོལ་ཐུབ་པ་དེ་ནི་དཔེ་མ་སྲིད་པ་དགའ་པོ་བྱུང་། ནི་ད་དུང་ཡང་མ་འོངས་པ་ལ་ཡང་ལོ་ནས་ལོ་མུ་མཐུད་ནས་འདུག་ཟེར་ནས་ཡང་ནས་ཡང་དུ་ནི་སྨྱུང་གནས་ཞུགས་ཐུབ་ཡག་གི་སྨོན་ལམ་ཞུ་ཆོག་ཞུ་ཡ་ཡིན། ཨ་ནི་ད་དེ་དང་སྦྲགས་ད་སང་ཉིན་ང་རང་ཚོ་ཨ་ནི་ལོ་50་གི་མཛད་སྒོ་གི་སྟབས་བསྟུན་དང་སྦྲགས་བྱས་ནས་སོ་སོ་དེ་ནས་གང་ཞུ་དགོས་རེད། ད་དེ་ཚོ་གནམ་གཤིས་ཀྱི་དེ་བ་མཚམས་མཚམས་ནས་ལམ་ཁ་ལ་བསྡད་མི་རེད་དོ། ད་ལམ་ཁ་ཡག་པོ་རེད་སོང་ན་ཨ་ནི་འདུག་བྱས་ནས་བཅར་ཡག་གི་སྨོན་ལམ་ཞུ་ཆོག་ཞུ་ཡ་ཡིན། ཡང་ལམ་ཁ་ཅིག་འགྲིག་ཡང་མ་འགྲིག་བྱུང་སོང་ན་ཨ་ནི་འདུག་བྱས་ནས་རག་གི་མ་རེད། ཡང་ལམ་ཁ་དེ་དེ་ད་གི་འདུག་བྱས་དེ་དུས་ཚོད་ལ་ཅིག་དང་སྟོང་པ་འདྲ་ཅིག་ཁེལ་གི་འདུག་དེ་བྱས་ན་ཨ་ནི་འབྱོར་ཆོག་ཞུ་གི་ཡོད། དེ་དང་སྦྲགས་ཀྱང་དམིགས་བསལ་གྱི་ད་དེ་དུས་ཚོད་ལ་མཐུན་པའི་གང་འཁོད་པ་ལ་ཨ་ནི་འདུག་སོང་ཞུ་ད་ངས་ཡང་ཕྱག་རོགས་ར་ཞུ་དགོས་ལ་ཨ་ནི་ཞུ་ཆོག་ཞུ་ཡ་ལགས་སོ། ཨོ་ག་དེ། ཆུང་འགྲོ། མི་ཚང་མ་ནང་ཕེབས་ཤོག་ཚང་མ་ནང་ནང་ནང་ལ། བོད་ཇ།